ཨོ་བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་ཚང་མ་བཀྲ་ཤིས་བདེ་ལེགས། རྡོ་བཟོ་སྣང་བ་ཞིག་པོ་བཀྲ་ཤིས་བདེ་ལེགས་ཡོད་ད་ཚང་མ་ལ། ད་ཁོ་ལས་ཀ་དེ་ད་རུང་ཚར་མ་སོང་། ད་རུང་བཟོ་དེ་བདེ། རོ། དེ་ནོར་འཇོག་དགའ་ད་ཁོ་ས་པ་གཞན་པ་དགའ་གི་འདུག་རོ། ཧོ་ལགས་སོ། དེ་ནས་འདི་ཅིག་ཞུ་ཡ་ཡིན། ད་ངེད་ཀྱི་དེ་ཞོར་ལོ་སྐད་རྒྱག་གི་འདུག་འདི་བསད་བཞག་ད་ག་རེ་ཞུ་ཡ་ཡིན་ཟེར་ན་རོ། ད་ང་མེག་ལོར་གྷན་ཇི་ལ། ད་ལོ་དགུན་ཁ་ཚུར་གུང་སེང་སླེབས་ནས་ཟླ་གཅིག་དེ་ཕྱེད་ཀ་ཙམ་ཞིག་འགྲོ་སོང་རོ། དེ་ནས་སོ་སོ་ནང་གི་ལས་ཀ་འདྲ་བོ་དེ་འདྲ་མང་པོ་བཟོ་བཅོས་བཏང་དགོས་དེ་འདྲ་དེ་འདྲ་དེ་ལ་མགོ་འཐོམས་བསྡད་སོང་བ། དེ་ནས་ད་ངེད་ཀྱི་ལས་འགུལ་བཟོ་དགོས་རོ། ད་ང་རང་སྤྱིར་བཏང་ནས་ཅིག་སྒྲ་རྡུང་ཡ་དང་གཞས་བཏང་ཡ་དེ་འདྲ་དགའ་བོ་ཡོད་བ། ཨོ་སྤེན་པ་རྣམ་རྒྱལ་བཀྲ་ཤིས་བདེ་ལེགས། རྒན་རྡོ་བཟོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡེ་ཤེས་ཡེ་ཤེས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡོད་ད། ད་ང་གཞས་བཏང་ཡ་འདྲ་བོ་དང་སྒྲ་རྡུང་ཡ་དེ་འདྲའི་དགའ་བོ་ཡོད་རོ། ཨ་ནི་ཞབས་བྲོ་རྒྱག་ཡ་དེ་དགའ་བོ་འདྲ་བོ་ཞིག་ཡོད། དེ་ནས་ད་ངེད་ཀྱིས་ག་རེ་མཐོང་སོང་ན་ད་དྷ་རམ་ས་ལ་ལ་གཞོན་སྐྱེས་མང་པོ་ཞིག་གཞས་བཏང་ཡ་ལ་དགའ་བོ། སྒྲ་རྡུང་ཡ་ལ་དགའ་བོ། གཞས་འཁྲབ་ཡ་ལ་དགའ་བོ། དེ་ནས་ནི་རྩོམ་དེ་འདྲའི་རྒྱག་ཡ་ད་དེ་འདྲའི་མ་ཅིག་ཅིག་ཡོད་རོ། པོ་ཨེམ་བྲིས་ཡ་དེ་འདྲའི་རོ། དེ་འདྲའི་གཞོན་སྐྱེས་མང་པོ་མཐོང་བསྡད་འདུག་རོ། ད་ང་གུང་སེང་སླེབས་བསྡད་ཡོད་རོ། ཡིན་ན་ངས་ག་རེ་མཐོང་སོང་ཟེར་ན་ད་ཅིག་སྡིངས་ཆ་ཅིག་རོ། ཁོ་སྡིངས་ཆ་དེ་ཏིས་ཉུང་ཉུང་འདྲ་བོ་ཞིག་མཐོང་སོང་། དེ་ནས་ཁོ་ག་རེ་ལས་ཀ་ག་རེ་བྱེད་ཡ་ཡིན་ན་ཁོ་སྡིངས་ཆ་ཅིག་ཡོད་ན། ཁོ་སྡིངས་ཆ་དེ་བེད་སྤྱོད་བཏང་ཅིག་ཁོ་ཡར་རྒྱས་འགྲོ་ཡ་ད་ཨ་ནི་ཅིག་ཅིག་མི་གཞན་པ་ལ་འབྲེལ་བ་བཟོ་ཡ་རེད། དེ་འདྲའི་ཐོག་ལ་ད་ཅིག་ཡར་རྒྱས་འགྲོ་གི་རེད་བ། དེ་ཙམ་པ་ད་ཕྱི་རྒྱལ་ཁབ་འདྲ་བོ་ཅིག་ཡིན་ན། ལུགས་སྲོལ་ག་རེ་འདྲ་ཅིག་འདུག་ཟེར་ན་ཁོང་ཚོ་ཨོ་པན་མའིག་ལབ་ཡ་ཅིག་འདུག་ཨོ་པན་མའིག་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན་ད། ད་དགོང་དག་ད་དགོང་དག་འདྲ་བོ་འཛོམས་ཡ་བྱེད་རོ། ད་དགོང་དག་ཟེར་བ་རོ། ད་ག་རེ་ལབ་དགོས་རེད་ད། ཞོགས་ཀས་སྔ་པོ་ད་གཞས་འདྲ་བོ་བཏང་སྟེ་འཛོམས་འཛོམས་དེ་བྱེད་ཀྱི་མ་རེད་བ། ད་དགོང་དག་ཆུ་ཚོད་6་པ་ནས་རོ་བ་9་པ་བར་དུ། འདི་འདྲའི་གི་དུས་ཚོད་ལ་ད་ཕྱི་རྒྱལ་ཁབ་དུ་བ་ལ་ག་རེ་ཡོད་ཟེར་ན་ད་གཞས་བཏང་མཁན་དེ་ཚོ་ཡོད་ན་ཁྱེད་ཚོ་གཞས་བཏང་མཁན་སུ་ཡོད་ན་ཤོག་ཚང་མ་ལ་གོ་སྐབས་རག་གི་རེད་ལབ་ཡ་བྱེད་རེད་བ། དེ་ག་རེ་ཡོད་ཟེར་ན། ཨ་ནི་གཞས་བཏང་མཁན་མང་པོ་ཅིག་དང་ཨ་ནི་སྒྲ་རྡུང་མཁན་མང་པོ་ཅིག་དང་དེ་འདྲས་ཅིག་སྒྱུ་རྩལ་དེ་འདྲས་ལ་ཅིག་དོ་སྣང་ཡོད་མཁན་མང་པོ་ཅིག་ས་ཆ་གཅིག་ལ་སླེབས་ཡོང་དུས་ཙམ་པ། ཨ་ནི་ཁོ་རང་ཚོ་ནང་ལོགས་ལ་ངོ་ཤེས་པ་འདྲ་བོ་ཆགས། ཨ་ནི་ཕར་ཚུར་ཅིག་གཞས་བཏང་ཡག་གི་རོགས་པ་བྱས་རེད། ཕར་ཚུར་དེ་འདྲའི་ཐོག་ལ་རེད་བ། ཨ་ནི་ཅིག་གི་མང་པོ་ཅིག་བྱས་ཡོད་རེད་བ། ཕྱི་རྒྱལ་ཁབ་དེ་འདྲས་བྱེད་འདུག་དཔེར་ན་ང་བསྡད་ས་ཕ་གི་ཕྱི་རྒྱལ་ལ་ཡིན་ན་དེ་འདྲས་འདྲ་བོ་ག་བ་ག་ས་ལ་ཡོད་རེད་ད། ས་ཆ་གཅིག་མ་རེད། ས་ཆ་མང་པོ་ལ་ཅིག་ཨ་ནི། གཟའ་ཟླ་བ་ནས་བྱས་ནས་གཟའ་ཉི་མ་བར་དུ་ཆ་ཚང་ཡོད་རེད། དེ་འདྲས་ག་བ་འགྲོ་ན་འགྲོ་ཆོག་ཆོག་དེ་འདྲས་རེད་བ། སོ་སོ་གི་ཅིག་གི་གཞས་བཏང་ག་དེ་འདྲས་འགྲོ་ས་ཡོད་ན། རྡ་རམ་ས་ལ་འདི་མི་འདུག་དེ་ངེད་ཀྱིས་ད་དེ་འདྲས་འདྲ་བོ་ཅིག་བཟོ་ཐུབ་ན་བསམ་སོང་ངས་རེད་བ། དེ་ཁ་སང་ང་ཚོ་ཚོད་ལྟ་འདྲ་བོ་བྱས་ཡིན་པ། ཚར་གཅིག་གཉིས་ཅིག་རེད་བ། དེ་ཨོ་སི་འདྲ་བོ་ཞིག་འགྲོ་སོང་། ད་ཁ་སང་ངའི་ངོ་དེབ་ནང་ལ་དེ་རིང་དགོང་དག་ང་ཚོ་འཛོམས་ཀྱི་ཡིན་ཟེར་ནས་སྐད་ཆ་བཤད་ཡོད་རེད། བྱེད་དུས་ཙམ་པ་ད། དེ་རིང་དགོང་དག་འཛོམས་ཡ་རེད། མེག་ལོར་གྷན་ཇི་རེད་བ། འཛོམས་ས་དེ་ག་རེ་ཟེར་ན་ཨ་ནེ་དགོན་པ་གི་མར་ཡོང་དུས་ཙམ་པ་འདི་ན་སྔོན་མ་ཅོག་ལེཊ་ལོག་ལབ་ཀྱི་ཡོད། ཅོག་ལེཊ་ལོག་ཟེར། དེ་ནས་ཁོའི་མིང་གསར་བ་དེ་ལ་འདི་ལབ་ཤག་ད་ནེཊ་ཝོག་ལབ་ཀྱི་འདུག་ར། ནེཊ་ཝོག་དངོས་གནས་བྱས་ནེཊ་ཝོརཀ་ལབ་དགོས་ར། ཡིན་ན་ནེཊ་ཝོག་འདི་ད་ཁོ་ཁ་ལག་ཡི་བཙོང་གི་འདུག་བ། འདི་དེ་ཧ་མ་གོ་ན་ཁོའི་གི་ཟ་ཁང་འདི་ཁ་སྤྲོད་འདི་འདི་རེད་ཤག་ས་རང་ཀེ་ཧྥེ་ལབ་ཞིག་འདུག་བ། འོ་དེ་འདྲ་རེད་ཤག་ད་ཆུ་ཚོད་6་པ་ལ་ང་ཚོ་འཛོམས་ཡ་བྱེད་ཡིན། ད་མི་ག་ཚོད་སླེབས་ཡོད་མེད་ཧ་གོ་མ་སོང་། ཁ་ཤས་ལས་ཀ་ག་རེ་ཡིན་ན་ལས་འགུལ་ག་རེ་སྤེལ་བ་འགྲོ་བྱས་ན། དང་པོ་དུ་བ་ལ་མི་ཞེ་དྲག་ཡོང་གི་མ་རེད། ག་རེ་ཡིན་ན་ག་འདྲ་ཡིན་ན་ག་འདྲ་ཡིན་ན་བསམ་ནས་རེད་བ། ཡིན་ན་ད་ངས་འགོ་བཙུགས་ཤག་རེད་བ། ད་རོགས་པ་གཅིག་གཉིས་དེ་ཡོང་ས་ཡོད་ད། ངེད་ཀྱིས་འདི་མ་ཁྱབ་བསྒྲགས་འདྲ་བྱས་ནས་ཨ་ནི་གལ་སྲིད་ཁྱེད་རང་ཚོ་ཡང་ཅིག་རྡ་རམ་ས་ལ་ལ་བཞུགས་མཁན་རེད། ཡང་རྡ་རམ་ས་ལ་ ལ་ངོ་ཤེས་པ་དེ་འདྲ་ཡོད་མཁན་ཅིག་སྒྱུ་རྩལ་ལ་དགའ་བོ། གཞས་བཏང་ཡ་ལ་དགའ་བོ། གཞས་འཁྲབ་ཡ་ལ་དགའ་བོ། ཡང་ཅིག་རྩོམ་དེ་འདྲ་སྐྱོར་ཡ་ལ་དགའ་བོ། སྒྲ་རྡུང་ཡ་ལ་དགའ་བོ། དེ་འདྲའི་ག་རེ་ཡོད་ན་སོ་སོ་ལ་རོལ་ཆ་ག་རེ་ཡོད་ན་ཁྱེར་ནས་ཤོག་སྤྱིར་བཏང་ད་ངེད་ཀྱི་ཨི་ལེག་ཊྲིག་གི་ཊར་གློག་གི་སྒྲ་སྙན་གཅིག་བྱས། ཨ་ནི་ཨ་ཁུ་སི་ཊིག་གི་ཊར་ཤིང་གི་གི་ཊར་བྱས་རེད་བ། དེ་ནས་ནི་སྒྲ་སྙན་གཅིག་དེ་འདྲ་བྱས་ནས་ངས་ཁྱེར་འོང་གི་ཡོད་ར། ཆུ་ཚོད་6པ་ནས་ང་ཚོ་ལ་ཤོག་མ་གི་ལ་ཤོག་ད་རེད་བ། ཨ་ནི་ང་ཚོ་འཛོམས་ཀྱི་རེད་བ། ཨ་ནི་མི་ག་ཚོད་སླེབས་འདུག་ན། ཅིག་གཞས་བཏང་མཁན་དེ་ནི་མི་ལྔ་སླེབས་འདུག་ན་ང་ཚོ་ཨ་ནི་ཁོ་ལ་དུས་ཚོད་བཏོན་ནས་རེད་བ། དེ་འདྲ་བྱས་ནས་སོ་སོ་གི་འདི་ད་ག་རེ་གཞས་བཏང་ཡ་ན་ག་རེ་བྱེད་ཡ་ན་འདི་དེ་འདྲ་གི་གོ་སྐབས་ཅིག་ང་ཚོ་བསྐྲུན་གི་ཡོད་ཟེར་བ། ད་འདི་ཚོང་མ་རེད། གལ་ཁོ་ཞིག་མ་རེད། ང་རང་སྒེར་གྱི་དོན་དག་ལ་མ་རེད་རེད་བ། གལ་ཁོ་ཞིག་མ་རེད། ང་རང་ཚོ་ཅིག་ཕར་ཚུར་འདི་བྱས་ནས་ཕར་ཚུར་རོགས་པ་བྱས་ནས་ཡར་རྒྱས་འགྲོ་ཐུབ་ན་འགྲིག་གི་ཡོད་རེད། ཨ་ནི་སྐབས་རེ་སྐབས་འདི་གཟའ་རེ་རེ་ལ་ཐེངས་མ་རེ་རེ་འཛོམས་ཡ་རེད་ད། གཟའ་རེ་རེ་ཐེངས་མ་རེ་རེ། ད་ཅིག་ད་ད་ལྟ་དང་པོ་རེད་བ། གཉིས་པ་གསུམ་པ་ང་གསུམ་པའི་ཟླ་ཤོག་བཞི་པ་གི་ཚེས་ཞག་དུ་བ་ལ་ང་ཕར་ལོག་འགྲོ་གི་ཡོད་བ། བྱས་ཙང་པ་ཟླ་བ་གཉིས་རིང་ག་ལ་མུ་མཐུད་ནས་དེ་འདྲས་འགྲོ་ཐུབ་ན་དེ་རྗེས་ལ་ཡིན་གཅིག་མིན་གཅིག་ང་དགོས་ཡ་ཡོད་མ་རེད་བ། དེ་ཁོ་དེ་འདྲའི་འགྲོ་ཅིག་ལུགས་སྲོལ་འདྲ་ཅིག་འགྲོ་བསྡད་ན། ཨ་ནི་ད་ལྟ་ནེཊ་ཝོག་ཅོག་ལེཊ་ལོག་ཟེར་དེ་ངས་བསམ་བློ་མང་པོ་བཏང་ཡིན། འགྲིག་ཐག་ཆོད་འདུག་ཨོ་སྦྱིན་བདག་དེ་ཚོ་སྦྱིན་བདག་དེ་དཔེ་མི་ཉམ་ཆུང་སེམས་པ་ཡག་པོ་འདུག་རེད་བ། ང་ལ་དཔེ་དགའ་བོ་བྱེད་ཀྱི་འདུག་རེད་བ། ངེད་ཀྱིས་ཁོ་རང་འགྲེལ་བཤད་འདི་བརྒྱབ་ཚར་ཡིན་རེད་བ། སྤྱིར་བཏང་ནི་ངས་ལོ་གཉིས་སྔོན་ལ་ང་གཉིས་སྐད་ཆ་བཤད་ཡིན། དེ་འདྲས་ཅིག་བཟོ་དེ་འདྲས་ཅིག་བཟོ་དགོས་འདུག་ལབ་ནས་རེད་བ། ཁོ་རང་ཚོ་དེ་ཡིན་ན་ལས་ཀ་བྱེད་མཁན་འདུག་ཨ་ནི་དེ་ལ་ཅིག་མཐུན་རྐྱེན་དཔེར་ན་ཆ་བཞག་ན་ཅིག་ཁ་ལག་འདྲ་ཟ་དགོས་ན་ད་ཆུ་གྲང་མོ་འདྲ་བཏུང་དགོས་ན། ཁོང་ཚོ་གི་བར་རེ་འདུག་ད་ཅིག་ཆང་རག་དེ་འདྲ་འཐུང་ཡ་ལ་དགའ་བོ་ཡོད་ན་ཆང་ཨ་ནི་དགོང་དག་དུ་བ་ཁོང་ཚོ་ཌན་སི་རྒྱག་གི་འདུག་བ། ཞབས་བྲོ་རྒྱབ་དེ་འདྲ་བྱེད་ཀྱི་འདུག་ཨ་ནི་ཅིག་བཙན་པོ་འདྲ་བོ་ཅིག་མཐོང་སོང་། ཨ་ནི་ཁོང་ཚོ་མེ་སྒོང་འདྲ་བོ་ཅིག་མེ་བཏང་གི་འདུག་རེད་བ། ཨ་ནི་ས་ཆ་ཆེན་པོ་འདུག་རེད་བ། བྱེད་དུས་ཙམ་པ་འདི་འདྲས་རེད་ཤག་ད་གཞས་བཏང་མཁན་དེ་ཚོ་ལ་ཅིག་བཏང་ནས་ད་ཁོས་ཀྱི་འདི་འདི་སྤྲད་ཀྱི་འདི་འདི་སྤྲད་ཀྱི་ཁྱེད་ལབ་མ་སོང་སྟེ། ཁ་སང་ང་ཚོ་ཚོད་ལྟ་སྐབས་སུ་མི་གསུམ་བཞི་ཡོད་རེད་བ། བྱེད་དུས་ཙམ་པ་ང་ཚོ་མི་གཅིག་ཡང་སླེབས་མ་སོང་། དེ་ཐེངས་མ་དང་པོ་ར་ཚོད་ལྟ་བྱེད་དགོས་རེད་བ། གཟའ་ཉི་མ་དགོང་དག་རེད། ཡིན་ནའི་ཁོ་རང་གི་མཐའ་མ་འདི་ལ་ཁ་ལག་ཞིག་སྤྲད་སོང་རེད་བ། ང་ཚོ་གཞས་བཏང་མཁན་མི་བཞི་ལ། བྱེད་དུས་ཙམ་པ་ད་ཡང་ཅིག་ཕ་གི་ལ་གཞས་བཏང་ག་ཡོང་ནས་དེ་འདྲས་ཡང་ཅིག་དངུལ་ཕོན་ཆེན་པོ་རག་ཡ་ད་ནི་ཅིག་ཞུ་ག་དེ་འདྲས་དེ་འདྲས་བསམ་བློ་རེ་བ་ཤུགས་ཆེན་པོ་རྒྱག་ཡ་ཡོད་མ་རེད་རེད་བ། དེ་ངས་ག་རེ་བསམ་སོང་ན་ལྟ་གི་ལྟ་གི་འགྲོ། ང་རང་ཚོ་འདུག་འགོ་བཙུགས་བོད་པ་དང་རྒྱ་གར་དང་སུ་ག་རེ་སླེབས་པ་འགྲོ་བྱུང་ན་པ་གཞས་བཏང་དེ་འདྲས་བྱས་ནས་ཁོར་ཡུག་ཡག་པོ་ཆགས་སོང་ན་ཨ་ནི་སྦྱིན་བདག་འདི་གི་བསམ་བློ་བཏང་གི་རེད་བ། བཏང་བྱས་ནས་ཨ་ནི་ཅིག་གཞས་བཏང་མཁན་དེ་ཚོ་ལ་ཅིག་སྟོང་པ་མེད་ཟེར་འདྲ་བོ་ཅིག་ད་ཚོང་ཡག་པོ་ཕོག་ན་ཁོ་སྤྲད་ཡོང་གི་རེད་བ། དེ་འདྲའི་འདྲ་བོ་རེད། ད་དེ་འདྲའི་གི་བྱས་ནས་མ་འོངས་པ་ང་རང་ཚོ་རྡ་རམ་ས་ལ་ནང་ལོགས་ལ་ད་འདི་གཅིག་པོ་མིན་པ་ཅིག་ཟ་ཁང་ཆེ་གཞན་པ་ཅིག་གི་དེ་འདྲའི་གོ་སྐབས་ཅིག་སྤྲོད། ཟ་ཁང་གཞན་པ་དེ་འདྲ་བྱས་ན་ག་རེ་ཟེར་ན་ང་ཚོ་གཞོན་སྐྱེས་མང་པོ་ཅིག་ལ་རེད་བ། སོ་སོ་གི་དེ་སྒྱུ་རྩལ་བྱེད་རེད་བ། འདི་ད་ཅིག་ཁྱབ་བསྒྲགས་བྱེད་ཡ་གི་སྡིངས་ཆ་གསར་བ་དེ་མང་པོ་རག་གི་རེད་བ། རག་པ་འདྲ་བོ་བྱས་ན་ཁོ་ལ་ཅིག་སེམས་ཤུགས་གསར་བ་ཅིག་དང་ནི་ཁོ་གི་མུ་མཐུད་ནས་འདི་སྒྱུ་རྩལ་འདི་ད་སྦྱང་གི་རེད་བ། དེ་འདྲའི་འདྲ་བོ་ཅིག་ཡིན། བོད་རིགས་སྤུན་ཟླ་ཚོ་རེད་བ། ག་རེ་ཟེར་འདི་ནི་མ། དེ་འདྲ་ཡག་མོ། ཨོ་ཡ་ཡ་ཚེ་རིང་། ཡ་ཡ་ཡ། ཨོ་ཁེ། བཀྲ་ཤིས་བདེ་ལེགས་ཟེར། བཀྲ་ཤིས་བདེ་ལེགས། རིག་འཛིན་རྣམ་རྒྱལ་བཀྲ་ཤིས་བདེ་ལེགས། ཨོ་ཁེ། དེ་འདྲས་ཞུ་ཡ་ཡིན། ད་དོན་དག་མཐའ་མ་དེ་ལ་རྡོག་རྡོག་ག་རེ་ཞུ་ཡ་ཡིན་ཟེར་ན་རེད་བ། ཁྱེད་རང་གི་སྤུན་ཀྱག་གྲོགས་པོ་གྲོགས་མོ། ཨོ་དེ་འདྲས་སྒྱུ་རྩལ་ལ་དགའ་བོ་ཡོད་ན་ཅིག་སྒྲ་རྡུང་ཡ་དང་གཞས་བཏང་ཡ་དང་དེ་འདྲས་དགའ་བོ་ཡོད་ན་ཨ་ནི་མེ་ལོ་གན་ཇི་དེ་ཅོག་ལེཊ་ལོག་ཕ་རའི་ཌེ་ཆུ་ཚོད་6པ་ནས་9པ་རྟག་པ་ཡོད་རེད་ད། ཕ་རའི་ཌེ་རྟག་པ་ལ་ཡོད་རེད་ད། ཨ་ནི་ད་ལོ་དེ་རིང་ཡོང་མ་ཐུབ་ན་རྗེས་མ་བདུན་ཕྲག་གི་འདི་ལ། གཟའ་པ་སངས་དགོང་དག་རེད་བ། པ་སངས་སྤེན་པ། པ་སངས་དགོང་དག་འདི་ལ། ཨ་ནི་ཕེབས་རོགས་གནང་ཟེར་བ། ཨ་ནི་སོ་སོ་ལ་དངོས་གནས་སྐད་ཡག་པོ་དང་ཅིག་སྒྱུ་རྩལ་ཡག་པོ་ཡོད་ན་ཁོ་སྡིངས་ཆ་ཞིག་དེ་ག་ལ་མ་སྟོན་ཡ་ཅིག་རག་ན་ཨ་ནི། ཁོ་རང་ཅིག་འཇོན་ཐང་ཅིག་ཡོད་ན་ཡར་རྒྱས་འགྲོ་གི་ར། མི་དེ་ཚོ་གིས་ཨ་ཁོ་ཡག་པོ་འདུག་ཟེར་ནས་ང་ཚོ་ག་རེ་ཡིན་ན་སྡིངས་ཆ་དགོས་ར་དང་པོ་འདི་ལ། དེ་འདྲའི་འདྲ་བོ་ཅིག་ཡིན། བོད་རིགས་སྤུན་ཟླ་ཚོ་ཨ་ནི་གནམ་གཤིས་གྲང་མོ་འདུག་ར། ཨ་ནི་ཆུ་ཚོད་6པ་ལ་མཇལ་ཡོང་ནེཊ་ཝོག་ལ། ཚེ་རིང་བོད་རྒྱལ་ལོ། དྲི་བ་འདྲ་ཡོད། དྲི་བ་འདྲ་ཡོད་ན་བཏང་ཤོག་མི་འདུག་མི་འདུག་ ལགས་སོ། ཨ་ནི་ཚེ་རིང་། ཕར་ཚུར་ཏིས་བཀྲམ། རོ་ངོ་ཤེས་པ་དེ་འདྲ་ཡོད་ན། ཨ་ནི་མཐའ་མ་དེ་ལ་འདི་ཞུ་བསམ་སོང་། ད་འདི་ངའི་དམིགས་ཡུལ་དེ་ག་ཟེར་ན་གཅིག་དེ་འདྲའི་འདྲ་བོ་ཅིག་དེ་རྡ་རམ་ས་ལ་བཙུགས་དེ་འདྲའི་ཡག་པོ་ཆགས་ན་འདི་ད་ང་རང་ཚོ་གི་ཅིག་བོད་པའི་སྤྱི་ཚོགས་གཞན་པ་དེ་འདྲ་ཡོད་རེད་བ། ད་སྤྱི་ཚོགས་ཆེ་ཆེ་ལོན་ཌོན་འདྲ་བོ་དང་ནིའུ་ཡོག་དང་པེ་རིས་དང་དེ་ནས་ནི་ཅ་མང་པོ་ཅིག་ཡོད་རེད་བ། ད་ཛུ་རིག་དང་དེ་བ་བོད་པ་དེ་ཚོ་ཅིག་སྒྱུ་རྩལ་བ་དེ་ཚོ་གཟའ་རེ་རེ་ལ་ཐེངས་མ་རེ་རེ་འཛོམས་ཡ་བྱུང་ན་སྒྱུ་རྩལ་བ་གཅིག་པོ་ཞིག་སྒྲ་རྡུང་ཡ་དང་གཞས་བཏང་ཡ་དང་འདི་གཅིག་པོ་བྱེད་ན་རེད་བ། ད་ཁོ་ལ་ཡང་ཅིག་དབྱིངས་ལོགས་ཀ་བྱེད་རེད་བ། ཅིག་མི་དེ་ཚོ་ཡོད་ན་ཡང་ཆབ་སྲིད་ལ་མགོ་ན་བྱེད་རེད་བ། ད་ང་དེ་རིང་ཆབ་སྲིད་དང་འབྲེལ་བ་ཅིག་མེད་ང་ཕར་གཞས་ཉན་ག་འགྲོ་གི་ལབ་ཡོད་རེད་བ། དེ་འདྲའི་སྡིངས་ཆ་བསྐྲུན་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ཁོ་སྒྱུ་རྩལ་གྱི་ཐོག་ནས་འདིར་བྱེད་པ་འདྲ་བོ་ཞིག་ན་ད་ལྟ་ལྷག་དཀར་ལ་ལྷག་དཀར་འདི་ཡག་པོ་འགྲོ་གི་འདུག་བ། ལྷག་དཀར་འདི་ཞབས་བྲོ་རྒྱབ་བྱུང་སོང་བོད་པ་ཚོ་འཛོམས་མཐུན་སྒྲིལ་ཡག་པོ་ཆགས་ཀྱི་འདུག་བ། ད་ནང་བཞིན་ད་སྒྱུ་རྩལ་པ་ཡིན་པ་འདྲ་བོ་ཞིག་གཞས་ཞབས་བྲོ་འདི་འདྲའི་གི་མང་པོ་ཡོད་ན་ཨ་ནི་ཅིག་ཁོ་ག་རེ་ལབ་དགོས་རེད། བཟང་ཕྱོགས་ཀྱི་ཐོག་ལ་འགྲོ་ས་གི་འདི་ལམ་ཁ་དང་སྡིངས་ཆ་མང་པོ་ཡོད་ན། ཨ་ནི་ང་རང་ཚོ་གི་གཞོན་སྐྱེས་སྤྱི་ཚོགས་དེ་ཚོ་སྤྱི་ཚོགས་ནང་གཞོན་སྐྱེས་དེ་ཚོ་ཡང་འཕྲོ་བརླག་འགྲོ་གི་མ་རེད་བ། ཁོ་སྡིངས་ཆ་མེད་ན་རེད་བ། དེ་ནི་ཁོ་ཁ་གདངས་ལས་བསྡད་བསྡད་རེད་བ། དེ་ནི་མཐའ་མ་དེ་ལ་གལ་ཆེ་ཡ་མེད་དུ་ཆང་རག་བཏུང་དེ་ནི་ཟིང་ལངས་ཡ་རེད་བ། ཁོ་སྡིངས་ཆ་ཅིག་ཡོད་ན་ཨ་ནི་དེ་ལ་ཕྱིན་སོ་སོ་ག་རེ་དགའ་བོ་ཡོད་རེད་བ། མ་རེད་གཞས་འཁྲབ་པའི་དགའ་བོ་ན་ལྷག་དཀར་ལ་འགྲོ། ཨ་ནི་སྒྲ་རྡུང་ཡ་དགའ་བོ་ཡོད་ན་འདི་འདྲའི་འཛོམས་ས་འདི་འདྲའི་བཟོས། གཞིས་ཆགས་ཁག་འདུག་བ་ན་བེ་ལ་ཀུ་པི་དེ་ནི་གཞིས་ཆགས་ཆེན་པོ་ར་དེ་ཚོ། གཅིག་བྱས་ན་ཡོད་ཀྱི་རེད་བསམ་གྱི་འདུག་ར། ཡིན་ན་ཨོ་པན་མའིག་ལ་སྤྱིར་བཏང་ནས་ཨོ་པན་མའིག་ལབ་ཡ་དེ་ད་མི་ཚང་མ་འགོ་ཚུགས་རེད། ཨོ་པན་མའིག་ལབ་ནས་རེད་བ། ད་མི་ཚང་མ་ལ་གོ་སྐབས་ག་ཅིག་ན་ད་ང་ཡང་སྒྱུ་རྩལ་བ་ཆུང་ཆུང་ནས་སྒྱུ་རྩལ་ཐོག་ལ་དུས་ཚོད་མང་པོ་བཏང་ཙམ་པ་ངས་འགོ་ཚུགས་ཡོད་རེད་བ། དང་པོ་དང་པོ་དུ་གཞས་བཏང་དགོས་ཟེར་ན་གོ་སྐབས་སྤྲད་ཀྱི་མ་རེད་མི་ཚོ་གིས། ཡོད་མ་རེད་ལབ་ཀྱི་བཏང་བཅུག་མ་རེད། རེད་བ། བྱེད་དུས་ཙམ་པ། སྡིངས་ཆ་ལབ་ཡ་དེ་གོ་སྐབས་ལབ་ཡ་དེ་ཚང་མ་ལ་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འོ་དེ་འདྲ་བྱས་བོད་སྤུན་ཟླ་ཚེ་རིང་། ཧ་ཅང་ཡག་པོ་འདུག་ཤ་ཉེ་ཚེ་རིང་རྒྱུ། ཨོ་ལགས་སོ་ཚེ་དབང་ཊི་བེཊ་ལགས་སོ་ལགས་སོ་ཚེ་རིང་ཚེ་རིང་། ཨ་ནི་བཀྲ་ཤིས་བདེ་ལེགས་བོད་རྒྱལ་ལོ།